ཡ་ད་འགྲོ་རེད་ལ་ཡི་ག་འགྲོ་རེད། ཁུལ་མ་ལ་གི་ཁོ་རང་ཚོ་རྒྱལ་ས་ལ། སི་ཊི་དཀྱིལ་མ་ལ། གོམ་པ་རྒྱག་ན་སྐར་མ་5། ནི་ཡ་འགྲོ་ར། སྐར་མ་5་མིག་ཤེལ། དྲན་པ་བརྗེད་པའི་དཔེ། ནི་ཡ་འགྲོ་ར། ཡ་ད་མིག་ཤེལ་ཉོ་ད་ངས་མིག་ཤེལ་ཉོ་ར། ཨ་མ་གཟུགས་པོ་ཞིག་བཀྲུས་ར་སི་སང་ཆགས། ཡ། ད་ཉིན་གུང་ཁ་ལག་ཉག་པ་ཅིག་ཟ་རོགས། ང་གཉིས་གཅིག་ག་ཞོགས་ཇ་ཡག་པོ་ཡོད་མ་རེད། གཉིད་ཡོད་མ་རེད། གཉིད་ཡག་པོ་ཁུག་ཡོད་མ་རེད། ཞོགས་ཇ་ཡག་པོ་ཡོད་མ་རེད་ལེ། ཨ་འདི། ང་ཨའུཊ་ཕིཊ། First day, first outfit. ཀེ་གནམ་གཤིས་དེ་རིང་ཚ་བོ་འདུག་ད་དཀོན་མཆོག་གསུམ་མི་འདའ། མིག་ཡག་པོ་བཏང་ཐུབ་མི་འདུག་གང་ལ་ཤི་མི་ཉོ་ཡ་འདུག་མིག་ཤེལ་ཉོ་ཡ་འདུག་ཉོ། ཆོག་ཡོད་དོ་དོ། གང་ལ་ཁྱོད་རྒྱ་གར་ག་ཅེ། རྒྱ་གར་གི་སང་ཧོ་དེ་ནས་འགྲོ་རྒྱ་གར། ཉག་པ་ཉག་པ་ཅེ་ས། གནམ་གཤིས་ད་དངོས་གནས་ཚ་བོ་འདུག་ར། གནམ་གཤིས་ད་སོ་སོ་བསམ་པ་ནང་བཞིན་ཏག་ཏག་རེད་ཤག་ཟ་ཁང་ན་གོང་དུ་ཚོ་ག་འདྲས་རེད་འདུག་ད་ལྟ་བ། ང་འདི་ལས། ཝེ། གར་ས་ཉིན་ཐུག་གི། ཧ་གོ་མི་འདུག་ཀྱང་གྲོད་ཁོག་འོད་ཏོག་ཏུ་ཞིམ་པོ་ཅིག་ར་ན་ད་འགྲིག་ས་ཞིག་ཁོ་རང་ཚོ་རང་ག་ཅིག་ཁ་ལག་ག་ང་གཉིས་ད་ལྟ་ཞེ་དྲག་ཧ་གོ་མེད་ཨ། ཨ་ནི་གྲོད་ཁོག་འོད་ཏོག་དུས་ཙམ་པ་དེ་བྱེད་ངེས་གྲོགས་ཀྱི་ཨིན་ཌི་ཡན་ཐ་ལི་རེད་ཤག་དེ་ཟ་ཡ། ཁོ་ཚོ་ཞིམ་མདོག་དཔེ་ཟ་འདུག་ཤག་ཟ་འོ་ར། Hi. Hi. Table for two. Here we are all reserved. All reserved? Yes, they are coming. They are on the way. Yes. We will be free after 1 hour. Okay, yeah. Okay. Thank you. Thanks, thanks. Wow. ཞེ་ན་ཟ་ཁང་ནང་མི་ཨ། རྒྱ་གར་ཟ་ཁང་དེ་དཔེ་བསྡད་ཡོད་ས་རེད་ད། བི་ཟི། ཐ་ལི་ཟ་ས་རེད་འདུག་ར། མི་གཉིས་མ་ཏེ་བལ་གཅིག་མ་གཏོགས་ཁེངས་མི་འདུག་ད་ར། རར་བསམ་ད་ཁ་ཚང་མ་བུག་ཆེ་ས་ཡིན། ད་ག་འགྲོ། ད་ག་ས་གྲོད་ཁོག་ལྟོགས་འདུག་ཀྱང་གང་ག་འགྲོ་ན་སི་ཊི་ལ་སླེབས་གོ་ར། གོན་ཆ་ཡོད་གོ་ད། རེད། I think. ཚ་བོ་འདུག་ལ་ཡི་ད། གྲོད་ཁོག་ལྟོགས་འདུག་ཀྱང་ཞོགས་པ་ཡ། ཁ་ལག་གོ་ར་མ། ད་གོ་དགོང་དག་ཁ་ལག་ཅིག་མ་གཏོགས་ཞོགས་པ་ཁ་ལག་ཡོད་མ་རེད། འོ་ད་ལམ་ཁ་དུ་ཟེར་ན་རྡ་རམ་ས་ལམ་ཁ་འགྲོ་འདུག་དེ་ནི་མ་སེན་ཊར་ཡིན་ས་རེད་ད། དེ་ནི་མ་སེན་ཊར་ཡིན་ས། དེ་ནི་མ་སེན་ཊར་ཡིན་ས། མ་གི། པི་ལེ་ནིང་མེད་ནི་འགྲོ་གོ་ད་འདི་འགྲོ་ན་སྐྱིད་པོ་ད། བྱེད་པ་འཆར་གཞི་ཞིག་ན་དཔེ་འགྲིག་ར་མ་འགྲོ་ར་ཡག་པོ་སྐྱིད་པོ་འདུག་མི་འགྲོ་ས་ཕ་ཆོས་ས་ནི་རེད་ཤག་ཧ་ཡ། ཕོ་སི་ནི་ཡང་མི་ཕུལ་ལེགས་འདུག་སུ་ཅི་ལ་ལ་དེ་མི་འདུག་ཡ་ད་དེ། སེན་ཊར་སི་ཊེ་ཤན་འགྲོ་རེད་ཤག་ད། མེན་ཡིན་ན་མིན་ན་འགྲོ་གི་མི་འདུག་ས་ཆ། འོན་ཏེ་རེད་ཤག་སིན་ད་ས་དོ། ཉ། ཝ། སྙིང་རྗེ་ར། ཁ་ལག་ར་མ་སོང་། ད་ཁང་པ་སྔོན་པོ་རོ་ད་དེ་འདྲ། སྐད་གྲགས་ཚ་བ་ནི་སྟོན་གྱི་ད། དེ་བ་ནི་རེད་ད། ནོ་ས་རེ་སི་ཊོ་རེན་ལ་ཤི་ཏོ། སྙིང་རྗེ་ར། ཕ་ནི་དེ་ལ་འགྲོ་དུ་ནུ་མཚོ་ཐ་ལ་ཁབ་ཏུ་ཀེ་བལ་ནི་འགྲོ་དུ་མ་མཐོང་ས། སྙིང་རྗེ་པོ་དེ་དུ་ཀྱ། དེ་ཡའི་ཀེ་ཧྥེ་ཟ་ཁང་འདོད་དུ་ད་མང་པོ། ཕར་དོ། ད་ངས་རྒྱ་གར་ཟ་ཁང་འདི་ཐ་ལེ་ཡོད་ཞིམ་མདོག་ཁོ་དུ་ད་ར་ཐ་ལི་རེད། ཚང་མ་ཕུལ་རེད། ཝའོ་སྙིང་རྗེ་ར་ག་བ་ལྟ་ནས་སྙིང་རྗེ་རེད། ད་འདི་ལུང་པ་ས་ཆ་ཚང་མ་ཨིན་ཌར་ད་ཨའི་ལེན་ཨའི་ལེན་ཨའི་ལེན་ཆུ་ཡུ་ཡུ་ཡུ་དོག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 ་འདི་ཡ། ཚང་མ་མིང་ལོག་ལོག་དུ་ར། ཨོའི་བེ་ཊི་རི་ལོ་རེམ་དེ་ཁྱོད། ཨ་མ་བེ་ཊི་རི་ད་ལོ་རེ་དོ་ཡིན་ནི་དེ། སར་པ་རའི་སི། ས་ཆ་དེ་ཚོ་དཔེ་སྙིང་རྗེ་དོ། མི་འདའ། ས་ཆ་ཡ་ཡི་སྙིང་རྗེ་དོ་ཡང་དེ་ཟོར་དོ་བ་ཡང་དེ། གཙང་མ་གཙང་མ་འགྲོ་རེ་ཤི། འོན་ཏེ། ཁ་ལག་ཡིན་ནི་རེད་བཏུང་ཡ་ཡིན་ནི་རེད་ཚང་མ་གོང་ཆེན་པོ་དུ་ལྟ་བ་དེ་ལ། དོ། ཡིན་ན་སིན་དཔེ་སྙིང་རྗེ་དོ་ད། མོ་ད་བེད་བེད་ཊི་རི་ལོ་རེ་ཤི་ལ་ད་ཡི་ཁ་ཁ་ཡ་མ་ཤི་ད་ནོ་ཞོ་གི་ནི་ཡོད་མ་རེད། པོ་ད་གིན་ད་ག་དེ་གནམ་ཐང་ནི། གནམ་ཐང་ཅིག་ཟ་ཡོད་ད་ང་གཉིས། གནམ་ཐང་ནས་གར་ཟ་ལ་གོ་པ་ལག་ད་ཅིས་ད་ཨེ་འདྲས་ཀྱོ་བག་ལེབ་ཆུང་ཆུང་ཞིག་འདུག་ར། འོ་དེ་གང་ཅིག་ཟ་ད། དེ་གཅིག་གིས་ག་བ་བཏང་གི་རེད་ཁོ་རེ། ཆུ་ཚོད་ཨ་མ་གི། རྒྱར་ཀོ་མང་སྟེ་པར་ལ། Breakfast, coffee, juice, toast, sandwich, ice cream, cocktail བྱས་ཏེ། Whatever you want. ཟ་ཁང་ག་འགྲོ། ལ་ཁ་ཟ་ཁང་མེད་ཟེར་ར་དེ་ཡོད། ང་ནི་ཕ་ཆོས་ས་དེ་ཟ་ཁང་ཟ། ཨ་མ་དེ་ག་ནས་སྙིང་རྗེ་ལ། ག་རེ། ཟ་ཁང་འགྲོ་ཀེ་ཧྥེ་འགྲོ་དེ། ཡ། Food and drinks ལ་དེ། ནང་ཅི་འགྲོ་ག་དེ་རེད། དྲན་པ། དེ་སུའི་ཟ་ཁང་དུ། ངའི་ཟ་ཁང་། ཕ་ཆོས་དེ་ག་རེ་དེ་ནས་ཡ་འདྲ་དེ། དེ་ཝའིན་བཏུང་ས་འགྲོ་ཡོད་ཟེར། ཝའིན། ཨ་ར་རེད་ཤག་ཕར་འགྲོ་ཡིན། ནི་ཕར་འགྲོ་ག་དང་པོ་ཅི་ཏའོ། ཝེ། ཁྱོད་མུ་ཤེར་ཉོ་ད། ཨ་མ་ནུ་དེ་ནས་མ་ལྟ་ད། ད་ཁྱོད་ཚོ་བིའུ་ཡག་པོ་ལྟ་ལོ་དེ། ཨ་མ། ཡེ་ཚ། མི་ཤེས། ཅི་ཉོས་ན། མིག་ཤེལ་དྲག་པོ་རྐྱང་རེད་ཤག་ངས་ལ་ཡ་ད་མིག་ཤེལ་ཅིག་ཉོས་ལ་ཡི་ཁར་སོ་ཕ་ནི་ཚོ་མ་ཡོང་ངོ་ནས་རོ། ང་ལ་ཅིག་ཡོད་ད་འོ་དེ་ཁྱི་ལ་ཡ་བྱས་ད་འདི་དྲན་པ་བརྗེད་ཤག་ད་ཅིག་ཉོས་མིག་ཤེལ་མེད་ན་ད་ལག་ཁྱེར་མི་འདུག་དེ་ལ་ད་མིག་ཤེལ་ཡོད་དྲག་པོ་འདུག་གས་དུས། ཐོག་མ་དེ་ནས་ཉོས་རེད་ད་མིག་ཤེལ། སྐྲག་ཙམ་རེད་འདུག་ད། ད་ང་ལ་གོས་མང་པོ་མིག་ཤེལ་རེད་འདུག་ཁ་ལག་རེད་འདུག་ཁ་ལག་ཁྱོད་དེ་སི་ཊི་རིཊ་དེ་ཡ་ཚང་ང་འདུག་དེ་སི་ཊི་རིཊ་དེ་ཡ་ཚང་ང་འདུག་ལ་ཡིན། ཁྱོད་འགྲོ་ཤོད། ཁོང་ཁྱོད་འགྲོ་ཤོད་མི་འདུག་ཨེ་ཅོམ་འདི་ནས། ཅི་རེད་ད། སན་དར་ནི་ཁང་པ་རེད་ཤག་ཝའོ། ཧ་ཀི་ཟ་ཁང་ཚེ་ཚེ་ཚེ་ནི་ཟ་ཁང་མ་ར་དེ་འདྲས་ཀྱང་ལས་ས། ཟ་ཁང་འདི་ལྟ། འགྲོ་འདི། ཡའི་ཁུག་ཅུ་ཇེག་ཌེ་ནི་ཚོང་ཁང་རེད། ཡའི་ཁུག་ཅུ་དུ་གི་དེ་ནས་ན་ཚ་མི་འདའ། ཨེ་ཅོ་རུ་ག་རེ་ཡུ་ནིག་ཚང་རོ། དེ་ལ་ཅི་རུ་ཏི་ཕ་རེད་ཤག Yeah, I have some food drink, guys. Yes. Wait a Some drink, some food. མི་འདུག་གི། ཟ་མི་འདུག་ཨ་ནི། ཟ་ཡ་བེར་དུ་སན་ཏོ་རི་ནི། Yeah, food, gyros, starter, salad, portions, appetizers. Here's the menu. རྡ་རམ་ས། ཐུགས་རྒྱུད་རྒྱལ་བ་དེ་འདྲ་བ་ཞུ་རུ་གོང་དུ་སོང་། ས་གཞན་པས། ས་ཆ་ད་གྲོགས་ཏོ་ལ་ཁྱེད་སོང་ནོ། དྲིས་ཡ་ཏོ། Yeah. Yes. Yes. Yeah, beautiful view. Take some photos as well. Yes. ཤོ། ད་ཟ་རེད། གོང་ཆེན་པོ་ཡིན་ན་གར་ཆེ་བ་ད་གྲོགས་ཏོ་ང་ས་མ་རེད། ད་དེ་རེད་ཤི་ཤི་ནི་དེ་ཅི་མ་འགྲོ་འདུག་ར། དེ་བ་ག་དེ། ཕ་ཟོར་དུ་དེ་བ། དེ་ནས་དེ་ལ་སྤེ་ལ་སི་ལིང་འཇུག་པ། ཨ་ཡེ། ཧའི། དེ་ཚོ་ཡག་པོ་ལ་མིག་ཁ། དེ་ལ་དེ་འོ་ལ་དེ། ག་དེ་ནི་དེ་དེ་ས་ཀྱི་མི་ཁོ་དུ་ད་གི། ཕ་བིའུ་ལ་ལྟའོ་ར། ཨ་མ་དཔེ་ཚ་བོ་འདུག་ཡ་རེད་ད། ནས་མ་ནི་ཡ་ལི་ཡིན་ས་ར། ཨ་རི་དེ་ཟ་ཏ་ཁྱེད་ཚོ་ཞིག་འདུག་ཨ་ཏི་འོ་ལ་དང་པོ་ཟ་ཁང་འདུག་ཨ་ཏི་འོ་གང་ས་ཟ་ཁང་རེད་ཤག་རེད། ཨོ་ཁེ། ཨ་ད། སྐྱིད་པོ་འདུག་ད་སྐྱིད་པོ་འདུག་ད་ས་ཆ་སྐྱིད་པོ་འདུག་ད་ས་ཆ་ཉག་པ་འདུག་ད་འདི་བར་དུ་བས་མི་འགྲོ་ཡ་སྟེ་དེ་ཆུ་དེ་འདུག་དེ་ག་རེ་ན་དེ་འོ་དེ། ཨ་ར། ཇ་ཀུ་ཙི་འགྲོ་ཡོད་ས་ར། མགྲོན་ཁང་ཡིན་ས་རེད། མགྲོན་ཁང་བྱས་མཉམ་དུ་ཇ་ཀུ་ཙི་ཡོད་སྐྱོ་འགྲོ་ཡོད་ས་རེད། དེ་ལྟར་གོང་ཚད་བརླག་མཁན་མ་རེད་དོ། ཨ་མ་གི་ས་ཆ་དཔེ་ཆོག་འདུག་ར། གྲུ་གཟིངས་དཔེ་རྒྱ་ཆེན་པོ་ས་གྲུ་གཟིངས་ནང་ལོགས་ཀར་རྩེད་མོ་རྩེ་ས་དང་ཚང་མ་ཡོད་འདུག་ཤག་མཐོང་སོང་། གྲུ་གཟིངས་ནང་ལོགས་ལ་རྩེད་མོ་རྩེ་ས་ཡོད་ཀྱི་འདྲ་བོ་དེ་རེད་ཤག་དེ་ཨ་རེད་ཤག་ད་ག་ནས་འགྲོ་རྒྱུ་རེད། ད་ལྟ་ཡོད་སྐྱིད་པོ་འདུག་ར། ཨ་ནི་གྲོད་ཁོག་ལྟོགས་ནས་ཤི་འགྲོ་བྱེད་འདུག་ཨ་ནི་རྒྱ་གར་ཟ་ཁང་ཁ་ལག་དེ་ར་མ་ཟ་བློ་ཡོད་ཕམ། གས་མར་གས་མ་ད་སང་ཉིན་ཟ་ར། ལས་དེ་ནང་འགྲམ་རེད་འདུག་ར། ཡོད་ད་སྨྱོན་པ་རེད། ད་ག་ནས་འདུག་སན་ཏོ་རི་ན་སན་ཏོ་རི་ན་ལ་སྟ་སན་ཏོ་རི་ན་ལ་སྟ་གནམ་གཤིས་དེ་སྨྱོན་པ་རེད་ཤག་ལ་ཡིན་ར། བིའུ་ད་སྨྱོན་པ་རེད་ཤག་ནས། ཡ་ཡི་སྐྱིད་པོ་ད། ཡ་ཡི་སྙིང་རྗེ་པོ་འདུག་དང་པོ་གནམ་ཐང་ལ་དུས་ང་དེ་ཉོབ་ས་ང་། གནམ་ཐང་ལ་དུས་ང་འདུག་ར་ཐལ་ལ་ཚོབ་རེད་ཤག་དངོས་གནས་ཐལ་ལ་ཚོབ་ང་ཡི་དེ་ཉོབ་སོང་ན་ཁིས། ཐལ་ལ་ཚོབ་བྱས་ཨ་ནི་བཱས་ལ་འཛུལ་ནང་ལོགས་ལ་འཚང་ཁ་འགྲོ་ཐེ་སེམས་པའི་ རྒྱ་གར་ལ་ཅི་འགྲོ་ཚོར་སོང་ན། ང་གཉིས་བསྡད་ས་བསྡད་པ་དེ་ལ་རི་ག་ལ་སླེབས་ཡོད་མ་ར་ནི་དེ་མ་སྐར་མ་5་རེད་ཡ། ནི་དེ་ལས་ར་ནི་དངོས་གནས་ད་སྐད་གྲགས་ག་རེ་བྱེད་ནི་མེད་ཧ་གོ། འདི་ལས། འདི་གནམ་གཤིས་ད་ཚ་བ་ཚ་འདུག་ར། 23 24་རེད་འདུག་ད། ང་ཚོ་23 24་ལ་དེ་འདྲའི་ཚ་བ་མེད་ཨ། ང་ཚོ་དེ་འདྲའི་ཚ་བ་30་ཙམ་འདི་ར། ད་ག་འདྲ་མི་འདྲ་འདི་ལ་ད་འགྲོ་ས་ནོར་མི་འདུག་ར། དཔེ་སྐྱིད་པོ་འདུག་ཉི་མ་གཅིག་གཉིས་སན་ཏོ་རི་ལ་ཉི་མ་གཉིས་བསྡད་ར། ཉི་མ་གཉིས་དེ་རིང་ཡར་མ་དེ་སི་ཊི་ལོ་དེ་འཁྱམ། ཨ་ནི་སང་ཉིན་གྲུ་གཟིངས་འདི་ནས་འགྲོ་ཡ་ཡིན་ལ་ཡིན་ཏེ། དེ་མིན་ལ་ནི་ཚང་མ་སྐོར་ར་རྒྱག་ཡོད་རེད། དེ་ཅིག་འགྲོ་རོགས། གནངས་ཉིན་ཀ་གོང་ཞོགས་ཀས་ཡང་ཐོན་འགྲོ་ཡ་རེད་ལ་ཡིན། ཁ་ལག་དེ་རག་ན་འགྲིག་ས་རེད། ད་ལྟ་ཡ་སེམས་པ་ད་ཨེག་སའི་ཊིང་ཚང་མ་འདུག་ད་ར་ནི་བེ་ཊི་རི་ཌའུན་རེད་ཤག་ཕོན་དང་མ་སེ་ན་ཡ་དམའ་བོ་ཆགས་ར། བེ་ཊི་རི་ཙོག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 ་བྱས་བྱ་བ་དེ་ཆགས་རེད། ཨོ་ཁེ། ད་སེམས་ཁྲལ་མ་བྱེད། ཨོ་ཊོ་བཏང་ས་ཡིན་ད་ལོ། ཡ། ང་གཉིས་ད་ལྟ་ཡ་གྲོད་ཁོག་ཡོད་དོ་ནི་ད་དེ་ལ་ཟ་ཡིན་མ་གཏོགས་ཡ་སྤྱིར་བཏང་ད་ཐེངས་མ་གཅིག་སྤྲོ་མ་ཤོང་ཡ་རེད་མི་འདུག་དེ་ལ་གདོང་འོད་ཆེན་པོ་དེ་ར། ལམ། དེ་ད་ཡིན་པར་ད་བྱ་ས་ག་ཅིག་ཡོད་ན་མིན་ན་གཏེར་དཔོན་དེ་རེད་དེ་ལ་ས་ཆ། དེ་ད་ར་ར། ཁ་ལག་ཞུ་ཞུ་མི་འདུག་ད། མི་འདུག་ཨོབ་ཤན་ཡ། ཡོད་ཨ་དེ་དཔེ་གོང་ཆེན་པོ་ད། སང་ཉིན་རྒྱ་གར་ཟ་ཁང་དེ་མིག་ལྟ་རྒྱག་ཤག་མ་རྒྱ་གར་ཟ་དགོང་དག་ཟ་ན་འགྲིག་རེད་ད། ད་ལྟ་ང་གཉིས་ཉིན་གུང་རོགས་ཡིག་དེ་ར་ཁ་ལག་ར། དགོང་དག་ཡ་ཟ་འོ། དེ་ཟ་ཨ་འདི་སྐོར་ར་ཡག་པོ་རྒྱག་པི་ལ་ནིང་འགྲོ་ཡོད་མ་རེད། ཨ་ནི་ཡ་མ་སྐོར་ར་རྒྱག་ག་འདྲས་འགྲོ་འདུག་ད་གྲོད་ཁོག་ཡོད་འདུག་ཅོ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 ་སོང་། ཨ་ནི་ད་དུང་ཅོ་དང་ལྷག་དེ་ཡོད་ལ་ཡིན་རོ། ཨ་ནི་ཚང་མ་སྟོན་གྱི་སྟོན་གྱི་བྱེད་གོ། ད་ལྟ་ཨ་ལེའམ། གོང་ཚད་དང་ཚང་མ་ང་ཚོ་སྐད་ཆ་དྲིས་དྲིས་བྱས་ལོ། བྱས་ནས་ཁྱོད་ཚོ་སླེབས་དུས་ཁྱད་པར་བཟོས་ར། ད་ལྟ་སྙིང་རྗེ་ར་རུ་ཏི་ནི་ཏྲོ་དེ་ཏོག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 ་ཚོ་དང་འགྲོ་ཡང་ཟེར་ར་དེ་ཚོ། ཡ། འདི་ད། Cheers. ཧའི་ནི་ཀེན་ད་ཧའི་ནི་ཀེན་ཧའི་ནི་ཀེན་བཏུང་ན་ཞིམ་པོ་འདུག་ར། སྐད་དེ་དེ་ནང་ཁར། དེ་གྲུ་གཟིངས་གཉིས་དེ་ད་དེ་འགྲོ་གོ་རིམ་དུ་ད་ར་དེ་དེ། ཆུང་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 ཨ་ཕོ་འདི་བཏང་གི་འདུག་གྲུ་གཟིངས་ཆེན་པོ་དེ་ཟུར་ནས་ཆུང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 ་དེ་འདྲ་བཏང་གི་འདུག་གྲུ་གཟིངས་ཨ་ཕོ་རྐྱང་རྐྱང་བཏང་གི་འདུག་ད་ཏིས་ཅིག་ད་ཨ་ནི་གྲུ་གཟིངས་ཆུང་ཆུང་ནང་འགྲོ་ཟེར་ད་ཁོང་ཚོ་དེ་གཡས་གཡོན་ན་འཁྱམ་འཁྱམ། གང་ཅི་ལས་ཕ་ཡི་ལས་ཡང་ཁང་པ་ཁང་དེ་ཞེ་དྲག་ཕ་ཡི་ཨ་ལན་ཞིག་རེད་འདུག་ཡུལ་དེ་མཉམ་པ་རེད་ལེ། Hello. Bon appétit. ཁོ་ཨ་ཅེ་ཨ་spaghetti with chicken རེད་ཡ། ཅི་ཀེན་མ་ད། ཨ་ལེ་གྷི་རིག་ཁོ་རང་ཨ་ཅེ་ར་ཊེ་ཌི་ཤི་ནལ། པ་སི་ཐ་དེ་མ་རེད། པ་སི་ཐ་ལ་ཏིག་ཤི་ཏྲ་མི་ད། ཨ་ནི་ང་ཨ་ཅེ་དེ་ཡོད་ར། ཨ་ནི་ཅི་ཀེན་རེད། གཅིག་པ་གཅིག་རྐྱང་། ང་ལ་ཇུས། ཁོ་ལ་བིར། དེ་ཊོ་མ་ཊོ་སུབ་ར། དང་པོ་ཊེ་སི་ཊི་ད། ཊོ་མ་ཊོ་རེད། Ketchup, ketchup, this mayonnaise. No, if you like, if you want. No like, no put, no put. Okay. I just put on. Yeah. Just time ད་དང་པོ། དེ་ཅིས་རེད། དཀར་པོ་ཞིག་ད། པེ་ཊ་ཅིས་མ་ཅིག་ལ་དང་། Yes. ག་འདྲ། ཡག་པོ་བྱུང་། ཀུན་ཡག་པོ་འདུག་དེ་ཞིམ་པོ་མེད་ན་དེ་ནི་ཡ་ཙོར་ད་ཁ་ཆེ་གྲོད་ཁོག་ཡོད་ཏོག་ཏོ་ཞིམ་པོ་མེད་ན་ཨ་ནི་དངོས་གནས་ཞིམ་པོ་མ་རེད། ཨ་ནི་གྲོད་ཁོག་ཏོག་ཏོ་ཡིན་ན་ད་གང་ཞུ་དེ་དེ་ནོར་སོང་ཨོར་སོང་ཞུ་དང་། ཤིག་ཤ། ཞིམ་པོ་འདུག་ད་ང་ནི་ཞིམ་པོ་བྱུང་སོང་། རང་ག་འདྲ་འདུག་ དེ་ལྟ་ཡིན་ད་གྲོད་ཁོག་ Chicken with pasta. ག་ནི་འདུག་ང་པ་སི་ཏ་ནང་ལོ་མ་ཅིག་ཡོད། བྲོ་བ་ཞིམ་པོ་འདུག་ལ་ས། དེ་བྲོ་བ་དཔེ་ཡག་པོ་སླེབས་འདུག་འོ་དེ་ཞིམ་པོ་ཚོར་འདུག་ང་ཚོ་ང་གཉིས་ཟ་ཡི་ཟ་ཡི་ཡ། ཨ་ནི་གོང་ཚད་མཛོ་བོ་ལ་བྲིས་བཞག་ར། གོང་ཚད་ལས་པེ་ལས་ཡང་ཏེས་པ་སི་ཏ་ཏེས་ཉུང་དྲགས་ཤིག་ང་ནི་འོ་འདི་ཚོར་ཚོར་སོང་། མི་འདའ། གྲོད་ལྟོགས་ནི་ན་མ་སི་ཏེས་ཡག་པོ་འདུག་ག་ལ། ཏེས་སོགས་ཡག་པོ་འདུག་ཡ་ད་ང་གཉིས་པ་སི་ཏ་ཅིག་ཟ་ཡི་ར། པ་སི་ཏ་སྡུག་ཅག་དཔེ་བབས་སོང་གི། པ་སི་ཏ་གཉིས་ལ་ས་སྒོར་མོ་73ནས་ཅིག་བབས་སོང་། པ་སི་ཏ་གཉིས་ཨ་ནི་ང་བི་ཡར་བཏུང་ཡིན། མོ་ཇུས་བཏུང་ཟེར་ར། ཨོ། གོང་ཆེན་པོ་འདུག་ད། དེ་བ་ལ་སེམས་དེ་འདྲ་ལ་ཡ། ད་ཐེངས་མ་གཅིག་སླེབས་ན་སྙིང་རྗེ་འདུག་ར། ཁ་ལག་གོང་ཆེན་པོ་རེད་འདུག་ཨ་ནི་ངའི་སེམས་སྙིང་རྗེ་འདུག་ཞིམ་པོ་ད་ཟེར་འདུག་ར། What is it? Mongolia. Yeah, in In Mongolia. Asia, between Nepal and China. Which city? Which is the? How is the name of your country? Nepal. Tibet. Japan? No, Tibet. And? No, GI. TIBET. Ah, Tibet. Ah. This is Tibet. Tibet. Ah, Tibet. Okay. Oh, welcome. Very nice. I have clients, I have monks from there. Oh, yeah. In 2019, no, he come here. Yeah. Eight people. From Tibet. ཞོ་འཁྱག་པ་དང་མཉམ་ཤིང་ཏོག་ཞིམ་པོ་འདུག་ཞིམ་པོ་འདུག་དཔེ་ཞིམ་པོ་འདུག་གནམ་གཤིས་ལ་དཔེ་ལེ། ཧ། ཅི་ར་ས་ཅ། ང་མ་འགྲོ་ད། ཞི་ན་ལ་ཀེ། འདྲེ་ཚང་འགྲོ་འདུག་སྙིང་རྗེ་རེད་འདུག་ཁ་ལོ། ཤོ། འདྲེ་ག་ད་ཧ་སི་ཤ། ཤོ། 誒，OK，我唔使報，可以。 呢度有幾張都 OK。 係啊，我唔使報，可以。 係嘛？OK，冇問題。好，謝謝，拜拜。 ཁང་པ་ཡི་ལྗོངས་ཁང་ཡི་ཅིག་རེད་ཤག་ཙོ་ཤ། ཡིན་ན་ཡང་ཁ་ལག་ཡག་པོ་ཟ་ར་སོ། བེ་ཊི་རི་100ནི་100གང་མི་འདུག་ནི། ཡ། 80གང་ཞིག་པ་སི་ཏ་གཅིག་དང་ཨའི་སི་ཀི་རིམ་གྱི། གནམ་གཤིས་གྲང་མོ་སུ་སླེབས་ར་སྐྱིད་པོ་འདུག་ར། འདུག་ཡང་ན་ང་གཉིས་གནམ་གཤིས་གྲང་མོ་ནས་ཁ་ཐུག་སླེབས་ནས་ན་ཁ་ཞོ་ཚ་བ་འགྲོ་ཚོར་གི་འདུག་སྟོད་གཉིས་ས་ཀྲོ་རོ་ཞིག་སྟོན་གི་འདུག་ད་ར། ཚ་བ་སྐྱ་བོ་འདུག་ཡ། འདི་ལས། སྐྱིད་པོ་འདུག་སེམས་ཤུགས་སྟོན་གོ་ད་ང་གཉིས་གཉིས་བཅས་མ་ར་ནས་འཕྲོ་བརླག་བཏང་ཡ་མེད་ལ་འོར་ད་ཆུ་ཚོད་1་2། ཡ། ད་དགོང་དག་གཉིས་བཅས་ཁོ་ཡ་རེད། དགོང་དག་ང་ཚ་གཉིས་ཁོ། འདི་རེད་འདི་མ་རེད། མ་ར། སང་ཉིན་ང་ཚ་ཉི་མ་ང་ཚ་གྲུ་གཟིངས་དུ་འགྲོ་ཡ་རེད། འདི་བུ་ཀིང་བྱེད་འོར་ད་ཞིག་ནས་འགྲོ་ཡ་ཡིན་ན། ག་འདྲ་འདུག་ད། ད་སྐྱིད། ཨ། གྲོད་ཁོག་དེ་རྒྱགས་སོང་ན་དེ་ནི་སྐྱིད། གྲོད་ཁོག་རྒྱགས་ན་གཞན་པ་ཁེ་གོ་ཞིག་གོ་མི་འདུག་ཨེ་ཅོད། ཨ་མ་ཁེ་ཧུན་ཇོ་སོ། གྲོད་ཁོག་ཅིག་ལྟོགས་ར་དེ་ནི་ཁ་ཁུ་ཅིག་གི་ཆེ། So have a nice journey back home, and whenever you are back, ཇོ་དུ་དང་པོ་ནས། Mythical blue. ཡ། Mythical blue. ཡ་ད་ངེད་གཉིས་འགྲོ་ས་ཡོད་ན་མེད་ན་ད་དེ་རེད་དེ་རེད། ད་ནི་སེན་ཊར་སི་ཊེ་ཤན་ལབ་དགོས་རེད། ད་སེན་ཊར་སི་ཊེ་ཤན་ཡོད་ན་མེད་ན་ད། ཨ་ཚ་ར། གི་རྡོ་ཚ་བ་ཚོ་རེད་ཤག་ཝ། སན་ཏོ་ནི་ཡ་གི་སེན་ཊར་སི་ཊེ་ཤན་ཡོད་ན་མེད་ན་མེན་སི་ཊི། དེ་རེད་ལེ། དེ་ང་གཉིས་ཁང་པ་མི་རེ་མི་རེ་མི་རེ་ཕོ་བྲང་དཀར་པོ་སོ་ད་འགྲོ་ཅི་ད་དེ་རྒྱབ་ལོགས་ད་རང་ཡོད་རེད། ཡ་ཡི་ཐག་ཉེ་བ་རེད་ར། ཐག་ཉེ་བ་རེད་ད། ཨེ་ཐག་ཉེ་བ་རེད། ཨ་ནི་མི་ནི་མ་འགྲོ་གྲུ་གཟིངས་འདི་ནས་འགྲོ་ཡོད་ཟེར་ར་ཁོང་ཚོ་ཨེ་སྙིང་རྗེ་ད།